ཆོས་ཁང་དབུས་མའི་དཔྱད་དེབ་གླིང་གི་ཨ་ནི་བསྐྱར་དུ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། དེ་ནས་དབང་འདུས་ལགས་ཀྱི་དྲི་བ་གཉིས་དེ་ལན་ཕུལ་ཆོག་པ་བྱེད་རོགས་བྱེད་ཞུ་ཡ་ཡིན། དང་པོ། དྲི་བ་དང་པོ་དེ་ཨ་ནི་དབང་འདུས་ལགས་ཀྱིས་ད་ལྟ་ང་ཚོ་ཆོས་ཁང་གི་མི་རབས་རྒན་པ་དེ་གི་ལྷག་ཡོད་པའི་དེ་ལ་བཀའ་དྲིན་རྗེས་དྲན་འདྲ་བོ་དང་དེ་འདྲའི་གི་ཨ་ནི་ཅིག་བྱེད་ཐུབ་ཐུབ་མ་རེད། དེ་འདྲའི་ཕུལ་བ་འདྲ་བོ་དེ་འདྲའི་གལ་བྱུང་མ་སོང་ཟེར་ནས་དེ་འདྲའི་འདྲ་བོ་གསུངས་བསྡད་ཀྱི་འདུག་ད་ཨ་ནི་ང་ཚོ་ད་ལྟའི་ང་ཚོའི་སྐབས་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་སྐབས་22པའི་སྐབས་འདྲ་བོ་ཆ་བཞག་ན། ད་ནང་ང་རང་ཚོ་ཨ་ནི་ཅིག་ལྷག་ཡོད་པའི་ད་རྒན་རབས་ཁག་ཅིག་ལྷག་ཡོད་པ་ཡིན་ན་ནི། ཨ་ནི་གྲྭ་དཔོན་ཨ་ནི་རིན་ཆེན་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་དགུང་ལོ་97དེ་ད་སྔོན་མ་2020དུ་བ་ལ་བྱས་འཆར་གཞི་འདྲ་བོ་ཡོད་ཚར་རེད། ཡིན་ན་ཡང་ཁོང་རང་ཨ་ནི་ད་དེ་ཉིན་ནད་ཡམས་ཡས་བྱས་ནས་འདུག་སེ་ཨ་ནི་གོ་སྟོན་བྱས་ཀྱི་འདུག་སེ། ཁོ་རང་ཚོ་ད་ཡོད་ཚད་གྲྭ་དགོན་པ་དང་གྲྭ་གཞིས་ཆགས་ཀྱི་མི་མང་གི་འདུག་སེ་བྱས་པའི་སྐབས་སུ། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྒྲིག་འཛུགས་ཀྱི་ངོས་ནས་ཡ་ཨ་ནི་རྒྱུ་གསེར་ཟངས་ལས་གྲུབ་པའི་སྐུ་གཅིག་དང་དེ་ཚོ་ཚང་མ་ལུས་བྱས་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་འདུག་སེ་ཨ་ནི་དབུས་རྒྱུན་ཆེད་བཅར་བྱས་བྱས་ནས་འདུག་སེ་བཀའ་དྲིན་རྗེས་དྲན་ཞུ་ཡག་ཆེད་དུ་ཨ་ནི་འདུག་སེ་བཅར་བསྡད་ཡོད་རེད། མ་འོངས་པ་ལ་ཡིན་ན་ང་ཚོ་ད་ལྟ་ང་ཚོ་འདི་ནས་ནས་བང་ཁ་ཤས་ཅིག་ད་ལྟ་བསྒྲིགས་འདུག་ད་ལྟ་ཆ་ཚང་ཅིག་ང་ཚོ་དུས་ཐོག་ད་དེའི་ཆ་ཚང་བྱུང་མེད་ན་ཙང་། ང་ཚོ་སྤྱིར་བཏང་མི་རབས་རྒན་པ་དེ་གི་དེ་ད་ལྷག་པར་དུ་ནི་ཆུ་བཞི་སྒང་དྲུག་གི་དང་མའི་ཐོག་མའི་དམག་གི་སྒྲིག་འཛུགས་ནས་ཤུགས་ཅན་གྱི་མི་རབས་དེ་གི་ཤུལ་ལུས་མི་མང་དེ་གི་དེ་ལ་ཡ་ཨ་ནི་ཅིག་སོ་སོ་ནང་མི་དེ་གི་དེ་ལ་ཨ་ནི་ཅིག་ད་རྗེས་དྲན་གྱི་དེ་འདྲའི་གི་ཅིག་གི་མཚོན་རྟགས་འདྲ་བོ་དང་དེ་འདྲའི་ཕུལ་ཡས་ཀྱི་ང་ཚོ་གི་ཨ་ནི་ད་ལྟ་ང་ཚོ་གོ་བསྡུར་ཆེད་དུ་བྱེད་བཞིན་པ་ཆགས་བསྡད་ཡོད་ཟེར་ནས། དེ་དྲི་བ་དང་པོའི་ལན་དེ་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོ་སྐད་རིགས་དང་དེ་འདྲའི་ཐོག་ལ་ད་ང་ཚོ་དངོས་གནས་རེད། མི་རིགས་གཅིག་གི་སྐད་དེ་ཡི་གེ་དེ་གལ་ཆེ་ཤོས་ཆགས་ཡོད་དེ། ང་ཚོ་ཨ་ནི་སྤྱིར་བཏང་སློབ་ཕྲུག་ཕྲུ་གུ་100ཅིག་སྤྲད་ཀྱི་ཡོད་པའི་ནང་ནས་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ས་རཱ་མཐོ་སློབ་དང་དེ་ཚོའི་རིགས་ལ་ང་རང་ཚོ་སྐད་རིགས་རང་ཨ་ནི་ཅིག་སྨན་རྩིས་ཁང་དང་སྐད་དེ་ཡི་གེ་ང་རང་ཚོ་གི་ཅིག་རིག་གཞུང་དམིགས་བསལ་གྱི་སྦྱང་མཁན་དེ་གི་དེ་ལ་ཡང་ས་མིག་དམིགས་བསལ་གྱིས་སྤྲད་བྱས་ནས་དེ་ལ་ས་མིག་ཨ་ནི་འདུག་སེ་10ཞེས་ན་འདུག་སེ་སྤྲད་བྱས་ནས་དེ་ལ་ཨ་ནི་དམིགས་བསལ་གྱི་ད་ང་ཚོ་ཅིག་མཐོ་སློབ་དང་གཞན་པ་དེ་ཚོ་ནི་མཐོ་སློབ་དངོས་གནས་ལག་ཁྱེར་དང་འཛིན་གྲྭ་12ལ་སོགས་པའི་ལག་ཁྱེར་དང་མང་པོ་ཅིག་དགོས་པ་དེ་ལ་དེ་མ་ཡིན་པའི་ཐོག་ནས་དེ་འདྲའི་གི་ནི་སློབ་སྦྱོང་གི་ཆེད་དུ་ང་རང་ཚོ་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་དེ་དོ་སྣང་བྱེད་མཁན་ལ་ཡ་རྒྱབ་སྐྱོར་མཚོན་བྱེད་ཀྱི་ཆེད་དུ་ནི་དེ་འདྲའི་གི་ཡང་ང་ཚོ་ནི་ཅིག་གི་ག་ཚོད་སློབ་ཡོན་ཕུལ་བསྡད་ཡ་དེ་ནང་ལ་ཡ་ཚུད་པ་བྱས་ཡོད་པ་འདུག་སེ་ཡོད་རེད། དེ་མ་ཡིན་པ་དེ་ནི་ཡང་རིག་ཡོན་གྱི་ཐོག་ལ་དེ་འདྲའི་ད་རྩོམ་འདྲ་བོ་དང་དེ་འདྲའི་བྲིས་མཁན་དེ་འདྲའི་ལ་ཡང་ང་ཚོ་ཨ་ནི་ཅིག་སྐད་ཡིག་དག་གསུམ་དེ་འདྲའི་གི་རྩོམ་ཡིག་བྲིས་མཁན་དེ་འདྲའི་ང་རང་ཚོ་ཁམས་པ་དེ་འདྲའི་ཨ་ནི་རྒྱབ་སྐྱོར་དེ་ཚོ་གནང་རོགས་བྱེད་རོགས་བྱེད་ཟེར་ནས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ལ་ཞུས་པ་གཞིར་བཟུང་གི་ཨ་ནི་ད་ཁོ་ཁྲིམས་དང་སྒྲིག་གཞི་དེ་གཞིར་བཟུང་གི་ཐོག་ནས་དེ་ལ་ཡ་ཨ་ནི་ཚད་གཞི་བརྗོད་རེད། དེ་གཞིར་བཟུང་བྱས་ནས་འདུག་སེ་ཕུལ་བཞག་པ། ཨ་ནི་དེ་ང་ཚོའི་སྐབས་ལ་ཡིན་ན་འདུག་སེ་ཡོད་ཟེར། དེབ་ཀྱི་ད་ལྟ་ཁོ་རང་ཚོ་རྗེས་དྲན་གྱི་ཁོ་རང་དེབ་བཏོན་བཞག་རྒྱུ་གི་ཐོག་རྐུབ་ལ་ཡ་འདུག་སེ་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་ནས་ཁོ་ལ་འདུག་སེ་རྒྱབ་སྐྱོར་གནང་སོང་ཟེར་ཡ་དེ་ཚོ་ཚང་མ་བྲིས་འདུག་འོ་དེ་འདྲའི་དེ་སྐད་ཡིག་གི་ཐོག་ལ་གལ་ཆེན་པོ་འདྲ་བོ་བརྩི་གི་ཡོད། མ་འོངས་པ་ལ་དེའི་ཐོག་ལ་ང་ཚོ་ཨ་ནི་མང་རུ་བཏང་ཡག་ཐོག་ལ་ང་ཚོ་གི་འཆར་གཞི་འདྲ་བོ་ཆ་ཚང་ཡོད་རེད་ཟེར་ནས་དེ་གཅིག་ཞུ་གི་ཡོད། དེ་ནི་ལུག་ཤ་ལགས་ཀྱིས་ད་ཨ་ནི་ཁོང་གི་དྲི་བ་གཉིས་གནང་བྱས། དྲི་བ་གཉིས་དེ་ལན་ཕུལ་གྱི་ཡིན། དྲི་བ་དང་པོ་དེ་ཁོང་གི་འདི་རེད་དེ་ཤག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་སྒྲིག་འཛུགས་ཀྱི་ཨ་ནི་ད་ཨ་ནི་ཅིག་ས་གནས་ཀྱི་ཨ་ནི་མོན་གྷོ་དེ་གཏོར་སྐབས་སུ་དབུས་རྒྱུན་ལས་ཀྱི་ཐོག་ནས་དམིགས་བསལ་གྱི་དེའི་ཐོག་ལ་ག་རེ་བྱས་ཡོད་རེད་ཟེར་ན། ད་སྤྱིར་བཏང་གྲུབ་འབྲས་འདྲ་བོ་ག་རེ་མིན་ཡོད་རེད་ཟེར་དོན་དག་དེ་རེད། ཁོང་གིས་མཁྱེན་དེ་ཆ་ཚང་མཁྱེན་བསྡད་ཤག་མོན་གྷོ་དེ་གི་ཨ་ནི་ད་ལྟ་ཁང་པ་གཏོར་སྐྱོན་བྱུང་སོང་ལབ་པ་དེ་ག་རང་གི་དབུས་རྒྱུན་ལས་ཀྱི་ཐོག་ནས་དྲ་ཐོག་ནས་ཚོགས་འདུ་ཚོགས། དེ་ནས་དབུས་ཀྱི་སུ་བསྐྱོད་དང་མི་འགྲོ་ཟེར་བྱས་ནས་ཚོགས་གཙོ་དང་ཨ་ནི་དགེ་རྩ་ཚོགས་པའི་འགན་འཛིན་ཨུ་རྒྱན་འཇིགས་མེད་ཀྱིས་མར་བཅར་ཡ་ཐག་ཆོད། དབུས་ཀྱི་ཐོག་ནས་དེའི་ཐོག་ལ་འགྲོ་སོང་མང་པོ་བཏང་བྱས་ནས་འདུག་བྱས་ནས་མི་སྒེར་ལ་དཔོན་རིགས་ཁག་ལ་བཅར་ཡ་རེད། དཔོན་རིགས་ཁག་གི་ཐོག་ལ་ག་རེ་བྱེད་དགོས་མེད་ཀྱི་ཐོག་ལ་བྱེད་ཡ་རེད། དེ་ཚོ་ཚང་མ་འགྲོ་སོང་ཚད་མཐོན་པོ་བཏང་བྱས་ནས་འདུག་བྱས་བཞག་ཡོད། ལྷག་པར་དུ་དེའི་ཐོག་ལ་ཡ་ང་ཚོ་རྒྱ་གར་གྱི་ཁྲིམས་ཀྱི་རྩ་ཁྲིམས་འདྲ་བོ་རྒྱ་གར་གྱི་ཁྲིམས་འགྲོ་སྟངས་བྱས་པ་ཡིན་ན་དམངས་གཙོའི་ནང་ལ་ཡ་སྒེའུ་ཁུང་གཏོར་ཡ་དང་རྡོ་གཞུ་ཡ་ལ་སོགས་པ་དེ་ཁྲིམས་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་ནག་ཉེས་ཆེན་པོ་དང་དེ་འདྲའི་རྒྱ་གར་ཁོ་རང་ཁྲིམས་ཀྱི་འགྲོ་སྟངས་བྱས་ན་དེ་འདྲའི་ཤུགས་ཆེན་པོ་བརྩི་གི་མི་འདུག་ཡིན་ནའང་ང་ཚོའི་ངོས་ནས་ད་ལྟའི་ཨ་ནི་ཅིག་སྤྱི་འཐུས་ལས་ཐོག་མང་པོ་ཅིག་གིས་ཨ་ནི་ད་མིང་སྨོས་དགོས་མ་དགོས་ཅིག་ཡ་འདི་ཚོ་ཡ་སྒྲ་སྒམ་འཇོག་སྟེ་ཨ་ནི་ཁོ་ཚོ་གི་རྒྱབ་སྐྱོར་བྱས་བྱས་ནས་ང་ཚོ་གི་ཨ་ནི་སྦེང་ལོར་གི་ཨ་ནི་ཅིག་དངོས་གནས་ཀྱི་དེ་བདེ་འཇགས་ལས་ཁུངས་སྐད་གྲགས་ཆེ་དེ་འདྲ་མང་པོ་གི་ཐོག་ནས་རྒྱབ་སྐྱོར་བྱས་བྱས་ནས་འདུག་བྱས་ནས་ང་ཚོ་ཚ་ཚ་འུར་འུར་བྱས་བྱས་ནས་དངོས་གནས་ད་ཉི་མ་ཁ་ཤས་ཅིག་བཏོན་འོང་ས་རེད་བསམ་འདྲ་ཅིག་གི་ཐོག་ལ་རྒྱབ་སྐྱོར་བྱས་ཐུབ་སོང་། ད་ཡིན་ན་ཡང་ད་དེ་100%དེ་ང་ཚོ་རྒྱ་གར་ཁྲིམས་ཀྱི་ཐོག་ནས་དེ་ག་རེ་ཟེར་ན་དམངས་གཙོའི་ཐོག་ནས་ཨ་ནི་ལྷག་པར་དུ་སྒྲིག་འཛུགས་གཅིག་ལ་ཡ་ཚོགས་པ་གཅིག་གི་ཨ་ནི་ཡིན་པ་ཡིན་ན་ཚོགས་པ་དེ་གི་སྒེའུ་ཁུང་དང་དེ་ཚོ་ལ་སོགས་པ་རྡོ་གཞུ་བ་ཡིན་ན་དམངས་གཙོའི་ཐོག་ནས་རྡོ་གཞུ་བ་དང་དེ་ཚོ་རིགས་དེ་ང་ཚོ་སྒེའུ་ཁུང་འདྲ་བཅག་ཡ་དང་དེ་གི་རིགས་དེ། ཨ་ནི་ཁྲིམས་ཀྱི་ཐོག་ནས་ཧ་ལས་པ་ནག་ཉེས་ཆེན་པོ་དང་རྒྱ་གར་ཁྲིམས་ཀྱི་ཐོག་ནས་ནག་ཉེས་ཆེན་པོ་དེ་འདྲ་གི་བརྩི་གི་མི་འདུག་ང་ཚོའི་ངོས་ནས་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ་ཡིན་ཟེར་ནས་འོ་འདུག་བྱས་ནས་ལན་འདེབས་བྱས་ནས་ང་ཚོའི་ངོས་ནས་ག་ལ་གང་འཚམ་ཅིག་ད་གང་ལྟར་ཁོ་བག་ལེན་བརྟན་གསུམ་ཡོད་པའི་ཐོག་ནས་ཨ་ནི་ཅིག་ བཅག་ངེས་ཡིན་ན་དངོས་གནས་དྲང་གནས་ཀྱི་མ་འོངས་པ་ལ་ལག་པ་འཆང་ཡ་ཁག་པོ་འདྲ་པོ་སུ་ཡོད་ཀྱི་ང་ཚོ་གཏན་འཁེལ་བ་ཅིག་བཟོ་ཐུབ་ཡོད་བསམ་དེ་སྤོབས་པ་འདྲ་པོ་སྐྱེས་ཏེ་ཡོད་ཟེར་ནས་དུས་སུ་ཞུ་གི་ཡོད། དེ་ནས་ད་དྲི་བ་གཉིས་པ་དེ་ད་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ནི་སྒྲིག་འཛུགས་དེ་ལ་ད་ཅིག་ཁྱེད་གསུངས་པ་དེ་དེ་ག་རེ་རེད། འདྲ་ད་ཅིག་འདྲ་ནང་འདྲ་མང་པོ་ཅིག་ཡོད་བསྡད་པ་དེ་ཅིག་ཐོག་ནས་གནོན་ཤུགས་ནང་གི་གནོན་ཤུགས་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཡིན་དུས་མ་འོངས་པ་ལ་དེ་འདྲའི་བྱུང་བས་ན་ག་རེ་ཆགས་ཀྱི་རེད་ཟེར་ནས་འདུག་གསུངས་སོང་། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ལ་ཡ་གནའ་ནས་ད་བར་དུ་ཨ་ནི་རྒྱབ་སྐྱོར་ཆེ་ཤོས་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་གདན་ས་ཁག་དེ་ཚོ་ཤུགས་ཆེན་པོ་བྱས་ཡོད་རེད་བསམ། སོ་སོ་ནས་དེ་འདྲའི་དྲན་གྱི་ཡོད། འདས་པའི་དུས་སུ་ནི་བྱས་རེད། ད་ལྟ་ཡིན་ནི་བྱས་རེད། མ་འོངས་པ་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་སྒྲིག་འཛུགས་འདི་ཨ་ནི་ནག་ཉེས་གང་ཡང་མེད་པ་ཡིན་ན་མིས་ནག་ཉེས་བཙུགས་ནས་ནག་ཉེས་འཁུར་དགོས་ཡ་གང་ཡང་ཡོད་མ་རེད་ལ། དེ་ནག་ཉེས་འཁུར་དགོས་ཡ་དག་སེལ་བྱེད་ཀྱི་ལམ་ཁ་ཅིག་ཡོད་བསྡད་པ་ཅིག་ཆགས་ཀྱི་བསམ་གི་འདུག་དེ་འདྲ་ཡིན་པས་ཙང་ཨ་ནི་མ་འོངས་པ་ལ་ག་ཚོད་དཀའ་ངལ་འཕྲད་པ་ཡིན་ན་སྒྲིག་འཛུགས་འདི་ལ་ཡ་ཨ་ནི་སོ་སོའི་གི་ལས་ཀ་བྱེད་པའི་རིང་ལ་སྒྲིག་འཛུགས་འདི་གི་ཨ་ནི་འགན་ཏག་ཏག་ཅིག་འཁྱེར་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་དེ་དམ་བཅའ་བརྟན་པོ་བྱས་ནས་ཞུ་གི་འདུག་བྱས། འོ་དེ་ནས་ད་ལྟ་དེའི་འོག་དེ་ལ་ཡ། བཙན་པོའི་རྣམ་ཤེས་ཀྱི་ནི་གསུང་བཤད་ད་ལྟ་དེ་གཅིག་པ་འདྲ་པོ་རེད། གང་དུ་ད་ལྟ་ང་ཚོ་མོན་གྷོ་འདི་ལ་གཏོར་སྐྱོན་བྱེད་ཡ་དེ་ཐོག་ལ་ཡ་ང་ཚོ་རྒྱ་གར་གཞུང་གི་ང་ནི་ད་ལྟ་ཀར་ནཱ་ཊ་མངའ་སྡེའི་ནང་ལ་ཡ་ད་ང་ཚོ་གི་ནི་མི་སྣ་མང་པོ་ཡ་ནི་ཆོས་དད་དེ་འདྲ་གི་ཕ་གི་ད་ཉམས་མྱོང་ཡོད་མཁན་ད་ཕ་གི་ལ་ཡོད་མཁན་དེ་འདྲ་གི་ཐོག་ནས་རོགས་པ་བྱས་བྱས་ནས་དེ་ཚོ་ཚང་མ་གཙང་མ་བཟོ་དགོས་ཡོད་ཟེར་ནས་རྒྱ་གར་གི་དེ་སྐབས་དེ་དུས་ཀར་ནཱ་ཊ་གི་བདེ་སྲུང་བློན་ཆེན་ཆེ་ཤོས་ཀྱི་ཐོག་ནས། ཨ་ནི་ཆུ་ཚོད་48གྱི་ནང་ལ་དེ་གྲུབ་འབྲས་གསལ་པོ་དགོས་ཀྱི་ཡོད་ལབ་རེད་ད། ཡིན་ན་ཕ་གི་ལ་དེ་ཙམ་གྱིས་ང་ཚོ་གི་ད་གཅིག་ནི་ཙི་ཙི་ཀེམ་ར་དང་ཨ་ནི་ཙི་ཙི་ཀེམ་ར་དང་དེ་ཚོ་འདྲ་མོ་བཙུགས་མེད་པ་དང་ང་ཚོ་གི་དེ་བྱས་དེ་ཚོ་གི་རྐྱེན་པས་གི་དཀའ་ངལ་ཅིག་འཕྲད་བསྡད་པ་ཆགས་ཏེ་མ་འོངས་པ་དེ་བཙུགས་དགོས་ཀྱི་ཡོད་ལབ་རེད། མ་འོངས་པ་དེ་ཚང་མ་བཙུགས་ཡོད་རེད། ཨ་ནི་དེ་ཚོ་གི་ཆ་རྐྱེན་མེད་པ་དང་དེ་རེད། གཉིས་པ་དེ་ད་ལྟ་ཨ་ནི་ང་ཚོའི་ངོས་ནས་དེའི་ཐོག་ལ་ཡ་གང་ལྟར་ཨ་ནི་གྲུབ་འབྲས་འདྲ་པོ་ཅིག་ཡག་པོ་ཅིག་བྱུང་བསྡད་པ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། དེ་ཅིག་ཞུ་གི་ཡོད། དེ་ནས་དེའི་འོག་དེ་ལ་ཡ་གངས་ཅན་མིང་གི་ཨ་ནི་ཅིག་གསུངས་ཤག་གངས་ཅན་མིང་གི་ད་ལྟ་ཨ་ནི་རྩ་བའི་ང་རང་ཚོ་ཨ་ནི་ཆོལ་ཁ་སྒྲིག་འཛུགས་ཀྱི་མིང་ཐོག་ནས་ཨ་ནི་ཅིག་ན་ནིང་དམངས་གཙོ་དུས་ཆེན་གྱི་ཨ་ནི་མཛད་སྒོ་ལ་བཅར་ཡ་གི་གོ་སྐབས་རག་ཡོད་པ་དང་དེ་ནས་ཨ་ནི་ཅིག་རྒྱ་གར་གྱི་སྲིད་བློན་མོ་དི་ཁོ་ར་ཐུག་ཡ་དེ་ཚོའི་གོ་སྐབས་རག་པ་དེ་ཚོ་ཚང་མ་ཡག་པོ་སོང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁོང་གི་རྒྱལ་རབས་དེ་གི་དེ་ལ་ཨ་ནི་དུས་ཚོད་ཨ་ནི་ཅིག་དྲ་ཐོག་ནས་ཨ་ནི་ང་རང་ཚོ་ལོ་རྒྱུས་དང་དེ་འདྲའི་གསུང་ཡ་དེ་བྱེད་དགོས་འདུག་ཟེར་སོང་། རྩ་བའི་ང་ཚོ་ད་ལྟ་ཨ་ནི་གྲའུ་དཔོན་གྱི་གསུང་བཤད་ཀྱི་ཅིག་ཡོད་བསྡད་པ་རེད། དེ་ཡང་ང་ཚོ་གི་ནི་ཆོལ་ཁ་གི་ཐོག་ནས་ཚུར་དུམ་བུ་དུམ་བུ་བཟོ་ཡ་གི་ད་ལྟ་ང་ཚོ་ཅིག་བྱས་བསྡད་ཡོད། དེ་མ་ཡིན་པ་ང་རང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ད་ལྟ་ཨ་ནི་ཅིག་དབུས་དྲུང་ཆེ་ཡིན་པ་དེ་གི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ལོ་རྒྱུས་དེ་ཏོག་ཙམ་མི་ཚང་མ་གི་ལྟ་བདེ་པོ་ཡོད་པ་དེ་འདྲའི་ཅིག་ང་ཚོ་ཤོག་དྲིལ་ཅིག་བྱས་བསྡད་ཡོད་རེད། དེ་གི་སྟེང་ན་ང་ཚོ་རྗེས་མ་ཚོགས་ཆེན་སྐབས་ལ་ཕལ་ཆེར་ཆ་ཚང་ཐོན་ཡོང་གི་རེད། དེ་ཨ་ནི་དེ་ལ་ཡང་ང་ཚོ་ཅིག་ཏོག་ཙམ་ཡག་པོ་འདྲ་ཞིག་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོ་དེ་སྒྲིག་སྟངས་དེ་ཏོག་ཙམ་དེང་རབས་དང་མཐུན་པའི་མ་འདྲ་བ་ཅིག་བསྒྲིགས་ཡོད་པའི་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པས་ཙང་དེ་ཚོ་ཡིན་ན་ཨ་ནི་ང་ཚོ་རྗེས་མ་གླེང་ཡོང་གི་རེད། དེ་ཚོ་ཡིན་ན་ང་ཚོ་སྤྱིར་བཏང་ང་ཚོ་དྲ་ཐོག་ལ་ཡར་ལབ་ཡག་གི་ཐོག་ལ་ང་ཚོ་དུས་ཚོད་མང་པོ་བཟོས་པ་རེད་ད། དེ་ཡི་ད་ཤེས་ཡོན་ང་ཚོ་འདི་ན་ཤེས་ཡོན་སྡེ་ཚན་ཅིག་ཡོད་རེད། དེའི་ཐོག་ནས་མང་པོ་བྱས་པ་རེད་ད། དེ་ཚོ་ཏག་ཏག་ཅིག་སྐབས་གཅིག་ལ་ང་ཚོ་ད་སྐབས་རེ་གཅིག་བཟོས་འོང་དུས་དུས་ཚོད་བཟུང་དུས་ཡང་ནད་ཡམས་ཀྱི་རྐྱེན་གྱིས་ཕར་ཚུར་འགྱུར་བ་ཕྱིན་དགོས་དེ་འདྲའི་བྱུང་སོང་མ་གཏོགས་གཞན་ང་ཚོ་སྤྱིར་བཏང་དེ་དྲ་ཐོག་ལ་ཐུག་དེ་ལོ་ཆུང་བ་དེ་ཚོ་ལ་ཡ་ཨ་ནི་མ་དུམ་བུ་དུམ་བུ་བཟོ་ནས་བསླབ་ཡིན་ན་དེ་ཡག་ཡོད་པ་ཅིག་ངོས་འཛིན་བྱས་ནས་ང་ཚོ་དེ་ད་མ་བྱ་བཞིན་རེད་མ་སོང་ན་བྱས་ཙང་མང་པོ་ཅིག་ཕོམ་བསྒྲིགས་པ་རེད། ད་དེ་ཚོ་རིགས་དེ་ང་ཚོ་དུས་ཚོད་དེ་གང་ཅིའི་ཐད་ནས་ཏག་ཏག་འགྲུབ་མི་ཐུབ་པ་དེ་འདྲ་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་དེའི་འོག་ལ་ཡ་ཨ་ནི་ཁམས་སྒང་བློ་བཟང་ཟེར་དེ་ག་ནི་དྲི་བ་གནང་བྱས། རྩ་བའི་རྡ་རམ་ས་ལ་ད་ལྟ་མི་རྒན་ཁ་ཤས་ཟེར་ད་ཅིག་ད་ལྟ་མི་རྒན་ཁ་ཤས་ང་རང་ཚོ་མི་ཅིག་དམིགས་བསལ་གྱི་དེ་འདྲའི་གི་ད་ཅིག་དེ་འདྲའི་ཁ་ཤས་ཅིག་ཚོགས་པ་ཅིག་ཟིན་བསྡད་པར་ཚོགས་པ་དེ་ལ་མདོ་སྟོད་ཆོལ་ཁ་ཟེར་ཚོགས་པ་ཟེར་འདུག་སེ་ཆགས་ཡོད། ཡང་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ནས་ད་མེད་པ་རེད། དེ་གི་རིགས་དེ་ཡང་ང་ཚོ་རྩ་བའི་ང་ཚོ་མི་མང་གི་ཐོག་ནས་མི་མང་རང་བཞིན་གྱི་ཐོག་ནས་མདོ་སྟོད་རྒྱ་ཆེ་མང་ཚོགས་ཐོག་ནས་མི་མང་རང་བཞིན་གྱི་ཐོག་ནས་དེ་ངོས་ལེན་མེད། ང་ཚོ་ཨ་ནི་ཆོལ་ཁ་དེ་འདི་ཡིན། ཆོལ་ཁ་དེ་ང་ཟེར་ན་འདྲ། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ན་གཅིག་ཡིན་ཟེར་ནས་དོ་ཡ་ར་ཤུགས་ཆེན་པོ་ཅིག་ལངས་བྱས། དེ་ནི་ང་རང་ཚོ་ཨ་ནི་ཅིག་ཁྲིམས་གཏུག་དང་དེ་ཚོ་བྱས་པ་ཡིན་ན་ལམ་ཁ་ཅིག་ཡོད་བསྡད་པ་ཆགས་འདུག་མ་གཏོགས་གཞན་ཚོགས་པ་གཉིས་ཀྱི་ད་འདྲ་ཡི་གེ་ཁོ་ཚོ་གཅིག་བཙུགས་བྱས་དེབ་སྐྱེལ་བྱས་བཞག་པ་དེ་ང་ཚོ་གི་དེབ་སྐྱེལ་དང་མི་མཐུན་པ་ཡི་གེ་ཏིག་ཡིག་འབྲུ་ཁ་ཤས་ཀྱིས་མི་མཐུན་པ་ཡོད་ན་དེ་ག་རང་ཨ་ནི་དེབ་སྐྱེལ་བཞག་པ་བྱེད་ཆོག་པ་དང་ཁྲིམས་དང་སྒྲིག་གཞིའི་ཐོག་ནས་རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས་ཁྲིམས་གཏུག་བྱེད་ས་ལ། ཡིན་ན་ང་རང་ཚོ་མི་མང་རང་བཞིན་གྱི་ཐོག་ནས་དེ་ལ་ཡ་ཨ་ནི་ངོས་ལེན་མེད་པ་དེ་གསལ་པོ་བྱས་ནས་འདུག་སེ་བྱས་པ་ཡིན་ན་ཡང་ལམ་ཁ་ཅིག་མེད་པ་ཁྱོན་ནས་རེད་མི་འདུག་དེ་འདྲའི་ཅིག་ཞུ་གི་ཡོད། དེའི་འོག་དེ་ལ་ཡ་ད་ལྟ་ང་ཚོ་ཨ་ནི་ དགེ་ལེགས་ཟེར་དེ་གི་དྲི་བ་ཅིག་གནང་བཞག་འདུག་ད་ཨ་ནི་ཤར་དགའ་ལྡན་དང་ཨ་ནི་གསེར་སྤུངས་གྲྭ་ཚང་གཉིས་དེ་ཆགས་ཏེ་ད་དོན་དག་རྡོག་རྡོག་འདྲ་པོ་དེ་ཆགས་ཏེ་དེ་གི་རིགས་དེ་ང་ཚོ་རྩ་བའི་གི་བོད་མིའི་སྒྲིག་འཛུགས་ངོས་ནས་རང་བཙན་ལག་དེབ་ད་དེ་ཚོ་ཆ་ཚང་བསྡུ་བསྡད་པའི་གནས་སྟངས་ཅིག་དང་རང་བཙན་ལག་དེབ་ཅ་དངོས་ཆ་ཚང་ཡར་བསྡུ་བསྡད་ཡོད་རེད། དེ་ལ་ཡ་བོད་གཞུང་གི་ངོས་ནས་ཤོག་བུ་བཏང་བཞག་གི་གང་ཡང་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུས་བཞག་ན་བསམ་པ་བྱུང་། དེ་འདྲ་ཡིན་པས་ཙང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་སུ་གཏོགས་ཡོད་ངེས་མི་ཡོད་པའི་དབང་དུ་བཏང་པས་ན་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་སུ་བཙན་བྱོལ་སྒྲིག་འཛུགས་ནང་ལ་ཕུད་བཞག་ས་གི་ལམ་ཁ་ཡོད་མ་རེད་ལ་ཕུད་ཡག་གི་ཐོབ་ཐང་ཟིག་ཡོད་མ་རེད། དེ་འདྲ་ཡིན་ཙང་ཁྲིམས་དང་སྒྲིག་གཞི་གང་གི་ཐོག་ནས་ཕུད་བཞག་པ་གང་ཡོད་མ་རེད། ཡིན་ནའང་མ་འོངས་པ་ལ་ལྟ་སྐོར་འགྲོ་བའི་སྐབས་སུ་གཞིས་ཆགས་སྤྱིའི་དཔེར་ན་ད་མོན་གྷོ་འགྲོ་ཡིན་ན་མོན་གྷོ་འདི་གའི་ད་ཁོ་གང་འཛོམས་ཀྱི་ན་ས་ཆ་གཅིག་ལ་འཛོམས་བྱས་ལྟ་སྐོར་བྱེད་ཀྱི་རེད། ཨ་ནི་དེ་ལ་འཛོམས་བྱས་ན་སྐད་ཆ་བཤད་སྐོར་བྱེད་དྲི་བ་དྲིས་ལན་བྱེད་སྐོར་བྱེད་ཀྱི་རེད། ཨ་ནི་སྦེལ་ཀོབ་འགྲོ་ཡིན་ན་ས་ཆ་གཅིག་ལ་ད་འདུག་ཟེར་གྱི་མ་གཏོགས་ཨ་ནི་ཅིག་ཤག་ཡོད་ཚད་པོ་དང་གྲྭ་ཤག་ཡོད་ཚད་པོ་དང་ཨ་ནི་ཅིག་ད་ཅིག་ཁང་ཚན་ཡོད་ཚད་པོ་དེ་འདྲའི་ནང་ན་འགྲོ་ཡག་ལྟ་སྐོར་འགྲོ་ཡག་སྔ་མའི་ལུགས་སྲོལ་ཡོད་མ་རེད། ད་མ་འོངས་པ་ལ་དེ་འདྲའི་གི་རེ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 ་འགྲོ་ནས་དགོས་པ་རྒྱུ་མཚན་དེ་བྱེད་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲ་ཡིན་ཙང་མ་འོངས་པ་ལ་དེ་འདྲའི་གི་ད་གལ་སྲིད་ང་ཚོ་གནས་སྟངས་གལ་ཆེན་པོ་ཆགས་ཀྱི་འདུག་ན་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཐོག་ནས་གལ་ཆེན་པོ་དང་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཐོག་འགྲོ་དགོས་ཆགས་སོང་ན་དེ་སྒྲིག་འཛུགས་ཐོག་ནས་འགྲོ་ས་མེད་པའི་ལམ་ཁ་དེ་འདྲ་ཆགས་ཡོད་མ་རེད་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ། དེ་ནས་ད་ལྟ་ཨ་ནི་མི་ཁྲི་ཙམ་པོ་གི་དྲི་བ་ཅིག་གནང་འདུག་མི་ཁྲི་ཙམ་པོ་གི་དྲི་བ་དེ་དོན་དག་རྡོག་རྡོག་འདྲ་བོ་དེ་ནི་ད་ངས་ཀྱི་འདས་པའི་གི་ལོ་རྒྱུས་ཀྱི་དུས་ཚོད་ནང་ལ་འཐུས་ཤོར་འདི་འདྲ་བཏང་བཞག་ཨ་ནི་ད་ལྟ་དེ་ཨ་ནི་ཡར་རྒྱས་འདི་འདྲ་བཏང་དགོས་བསམ་ལ་ཡོད་དེ། དེ་ཡར་རྒྱས་བཏང་དགོས་ཡ་མང་པོ་ཡོད་རེད་བསམ་གི་འདུག་འཐུས་ཤོར་ཕྱིན་བཞིན་པ་དེ་འདྲའི་དམིགས་བསལ་གྱི་ཡོད་ཀྱི་མ་རེད་དྲན་གི་འདུག་སོ་སོའི་ངོས་ནས་ཨ་ཙི་འདི་འཐུས་ཤོར་བཏང་བཞག་བསམ་འདྲ་བོ་ཅིག་ཞུ་དེ་ད་ཁོ་དུས་ཚོད་དང་དུས་ཚོད་ཀྱི་འགྱུར་བ་འགྲོ་སྡོད་རྒྱུ་དེ་སྔ་མའི་གི་འགྲོ་བསྡད་པ་དེ་གཞི་བཟུང་བྱས་ནས་འགྲོ་བསྡད་མིན་ན་དུས་རབས་ཀྱི་འགྱུར་ལྡོག་དང་དེ་ཚོ་ཚང་མ་གི་ཨ་ནི་རྗེས་ཟིན་ཐུབ་ཡ་ཁག་པོ་ཆགས་ཡོད་རྒྱུ་དེ་རང་བཞིན་གྱིས་ནི་འགྱུར་བ་འགྲོ་དགོས་ཡ་མང་པོ་ཆགས་ཀྱི་རེད་བསམ་གི་འདུག་དེ་འདྲའི་འགྱུར་བ་འགྲོ་འགྲོ་ད་ང་ཚོའི་སྐབས་ལ་ལས་ཀ་བྱས་བཞག་པ་དེ་མ་འོངས་པ་ལ་དེ་འགྱུར་བ་གཏང་དགོས་ཡ་དེ་འདྲའི་ཏན་ཏན་ཡོང་གི་རེད་བསམ་གི་འདུག་རྒྱུན་ལས་གོང་མ་དེ་ཚོས་ལས་ཀ་བྱས་བཞག་པ་དེ་གི་དེ་ང་ཚོ་ཡིན་ན་འགྱུར་བ་གཏང་དགོས་ཡ་དེ་ཟེར་ན་འདྲ། ད་གང་ལྟར་ཅིག་ཁྲིམས་དང་སྒྲིག་གཞི་མ་འགལ་བའི་ཐོག་ནས་ཁོ་ཡར་རྒྱས་གཏང་དགོས་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་འདྲའི་ཡིན་ཙང་མ་འོངས་པ་ལ་གལ་ཆེ་ཤོས་འདྲ་བོ་དེ་ང་རང་ཚོ་ནི་ཅིག་སློབ་ཡོན་གྱི་ཐོག་ལ་ཡ་བརྒྱ་ཆ་སྤར་ཡག་གི་ཐོག་ལ་འགན་འཁྱེར་དགོས་ཡ་གཅིག་དང་རྒན་རབས་དེ་གི་དེ་ལ་ཨ་ནི་ང་ཚོ་ལྟ་རྟོག་བྱེད་ཡག་གི་ཐོག་ལ་འགན་ཡར་རྒྱས་གཏང་དགོས་ཡ་དེ་ཚོ་དཔེ་མཐོང་གི་འདུག་དཔེར་ན་ང་ཚོ་འདྲ་བོ་འདིར་སླེབས་པའི་སྐབས་སུ་མགྲོན་ཁང་དང་དེ་ཚོ་འདྲ་མོ་ཚུར་རྩིས་སྤྲད་སྤྲད་པ་ཚར་ཚར་འདྲ་བོ་ཅིག་རེད་བྱས། ད་ཡིན་ན་ཡང་ཨ་ནི་ཅིག་ད་མགྲོན་ཁང་སྔོན་མ་བསྡད་མཁན་དེ་གི་ཆ་ཚང་བཀོག་དགོས་ཡ་བཀོག་ཆ་ཚང་བྱས་དེ་གི་དེ་དཔེ་སྒེའུ་ཁུང་དང་ཚང་མ་འདྲ་བོ་ཡིན་ན་དཔེ་ལྟ་ས་མེད་ཀྱི་འདྲ་བོ་དེ་འདྲ་ཆགས་བསྡད་བྱས། དེ་འདྲ་ཡིན་ན་ང་ཚོ་ཡར་ལངས་བྱས་ནས་ཨ་ནི་རྩ་བའི་གི་ཨ་ནི་དུས་སྐབས་དེ་དུས་ནས་ཁང་ཆེན་ད་ག་རེ་ཟེར་བ་དེ་ལ་ཡ་ས་འབྲུ་ཚོང་གསུམ་ཟེར་ནས་གཅིག་ཡོད་རེད། ས་འབྲུ་ཚོང་གསུམ་གྱི་ཨ་ནི་ཞིབ་འཇུག་ཚོགས་ཆུང་ཡོད་རེད། ཞིབ་འཇུག་ཚོགས་ཆུང་ལ་བཀའ་འཁྲོལ་ཞུས་པའི་ཐོག་ནས་ང་ཚོའི་གི་ཐོག་ནས་དབུས་རྒྱུན་ལས་ཐོག་ནས་ཨ་ནི་གྲོས་ཆོད་བཞག་དུས་བྱས་ནས་ད་ལྟ་འགྱུར་བ་བཏང་བྱས་ནས་མགྲོན་ཁང་རེད། ཟ་ཁང་རེད། ཚང་མ་ཐམས་ཅད་དེ་བཟོ་བཅོས་ཆ་ཚང་དངོས་གནས་དྲང་གནས་ད་དྲང་པོ་བཤད་ན་ཨ་ནི་ད་ལོ་15 20ཙམ་ཅིག་ལ་ཡ་ཁང་པ་དེ་ལ་དངོས་གནས་ཅིག་བཟོ་མི་དགོས་ཟེར་འདྲ་བཟོ་རུ་ཅིག་ད་ལྟ་ཆ་ཚང་རུ་ཅིག་བཟོས་ཡོད་ཟེར། དཔེར་ན་ཐ་ན་དངོས་གནས་དྲང་སྒེའུ་ཁུང་དང་ཡང་ཆོས་ཀྱི་སྤུས་དག་དེ་སྒར་བྱས་ནས་འདུག་བྱས་ནས་བྱས་བཞག་ཡོད། དེ་ནས་རྒས་གསོའི་ཁང་འདྲ་བོ་ཡིན་ན་རྩ་གཉིས་སྤོས་བྱས་ནས་རྒས་གསོའི་ཁང་རྒས་འཁོགས་དེ་ཚོ་ཚང་མ་སྟབས་བདེ་པོ་འདྲ་བོ་དང་འགྲོ་བདེ་པོ་འདྲ་བོ་དང་ག་རེ་ཡིན་ན་ལམ་ཁ་ཡང་ཆོས་ཀྱི་འགྲོ་བདེ་པོ་དང་དེ་ཚོ་ཚང་མ་ང་ཚོ་དབུས་རྒྱུན་ལས་སྐབས་22པའི་སྐབས་ལ་ག་ལ་གང་འཚམ་ཅིག་ད་སོ་སོ་ཚང་མ་གི་དུས་ཚོད་འདྲ་བོ་བཏང་ཕྱིར་འདུག་བཟོས་བཞག་ཡོད་རེད་ཟེར་ནས་ཞུ་ཡོད། ད་ཡར་རྒྱས་གཏོང་ཡིན་ན་ཡར་རྒྱས་གཏང་དགོས་མང་པོ་ཡོང་གི་རེད་བསམ་གི་འདུག་དེ་ནས་དེའི་འོག་དེ་ལ་ཡང་ཁམས་པའི་ཕོ་རྒོད་ཀྱི་ནི་དྲི་བ་ཅིག་གནང་བཞག་ཁམས་པའི་ཕོ་རྒོད་ཀྱི་དྲི་བ་དེ་ད་ལྟ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ཟ་ཁང་དང་དེ་ཚོ་དེ་བྱས་ཡོད་མ་རེད། ད་ཟ་ཁང་མགྲོན་ཁང་ཚང་མ་ཚུར་ལེན་བྱས་ནས་ང་ཚོ་བཟོ་བཅོས་ཆ་ཚང་བཏང་བྱས་ནས་ཕར་བཏང་དགོས་བཏང་ཆ་ཚང་བྱས་ཚོ་ཐོག་ཁ་ལ་ང་ཚོ་ཟ་ཁང་གསར་པ་བརྒྱབ་འདུག་བྱས་ཡོད་རེད། ལས་ཤག་ཡིན་ན་ཚང་མ་ཅིག་བཟོ་བཅོས་ག་ལ་གང་ཚང་རྒྱ་ཚང་མ་ཚར་བ་འདྲ་བོ་རེད། དེ་འདྲ་ཡིན་དུས་དེ་ཚོ་མི་བྱ་བ་ཡོད་མ་རེད། ང་ཚོ་ལོ་དགུ་ཐམ་པའི་གན་རྒྱ་བྲིས། དེའི་ནང་ལ་ཡང་རྙོག་དྲ་ག་རེ་བྱུང་པ་ཡིན་ན་ཨ་ནི་ཁྲིམས་དང་འགལ་བའི་རྙོག་དྲ་ག་རེ་བྱུང་པ་ཡིན་ན་འགན་ཆ་ཚང་དེ་ཨ་ནི་བག་མ་ལེན་མཁན་ངོས་ནས་འཁྱེར་དགོས་ཡ། ད་དེ་ཚོ་ཚང་མ་ཁྲིམས་ཐོག་གི་འདུག་ཡིག་ཆ་ཆ་ཚང་བཟོས། སྔས་མ་ད་སྔས་མ་འདྲ་བོ་ཡིན་ན་དྲང་པོ་བཤད་ན་ཨ་ནི་གཅིག་གཅིག་ལ་ཡིད་ཆེས་དང་རྒན་པོ་དེ་ཚོ་གཅིག་གཅིག་ལ་ཡིད་ཆེས་ལ་ཡོད་རེད་འདུག་ཅེས་ནས་བཞག་བཞག་དེ་འདྲའི་འདྲ་བོ་བྱས་རེད། དེ་འདྲའི་ད་ད་ལྟ་འདྲ་བོ་ནི་ཁོ་ཁྲིམས་སྒྲིག་གཞི་གཞི་བཟུང་བྱས་འགྲོ་དགོས་དེ་ཁྲིམས་ཐོག་ཏུ་བཞག་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་ད་ཁོང་གི་གསུང་ཡ་གཙོ་བོ་འདྲ་བོ་དེ་ད་ཚོང་ཁང་དེ་གི་དེ་འདྲ་རེད་བསམ་གི་འདུག་ཚོང་ཁང་དེ་ད་ལྟ་ང་རང་ཚོ་གི་ནི་ཅིག་ད་མདོ་ཁམས་པའི་གི་གནད་ཡོད་མི་སྣ་ཟེར་ན་འདྲ། མདོ་ཁམས་པའི་མི་དྲག་དེ་འདྲའི་མང་པོ་རྩ་ལ་ཡོད་བསྡད་པའི་ཆགས་བསྡད་རེད། དེ་ཚོ་ག་རེ་བྱས་ནས་ཡོད་བསྡད་པ་རེད་ཟེར་ན། སྐབས་དེ་དུས་ང་རང་ཚོ་གི་ནི་ཁང་པའི་གི་ནི་ཅིག་རྒྱབ་སྐབས་སུ་ཁང་པ་རྒྱབ་ས་གི་ཆེད་དུ་དཔེ་ཆ་དགོས་ཀྱི་ཡོད་དུས་ཨ་ནི་སྔ་འདོན་བཏང་བྱས་ནས་འདུག་ཁོང་རྣམ་པ་དེ་ཚོས་ནི་ཁང་པ་ད་དེ་སྲུང་སྐྱོང་དེ་དུས་ད་ག་རང་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་དུས་སོ་སོ་འདྲ་བོ་ཡིན་ན་སྐབས་དེ་དུས་ཀྱི་ནི་ད་དུས་དེ་སྐབས་ལ་ཡ་དཔེ་ཆ་འབུམ་གཅིག་ཙམ་ཡོད་ངེས་ཟེར་དཔེ་དཀོན་པོ་ཆགས་ཡོད་དུས་ཀྱི་ད་ཁང་པ་རེ་རེ་ལ་འབུམ་གཅིག་དེ་ཤ་ཁ་ལ་བཞག་པ་གཉིས་དེ་ཤ་ཁ་ལ་བཞག་པ་འདུག་བྱས་བྱས་ནས་ཁང་པ་སྔོན་ནས་ཁང་པ་མ་བརྒྱབ་པའི་སྔོན་ནས་དཔེ་ཆ་འདུག་སེ་ལེན་བྱས་ནས་འདུག་བྱས་ནས་ཁང་པ་བརྒྱབ་བསྡད་པ་ད་ལོ་2020བར་དུ་ཁོ་རང་ཚོ་ལ་ནི་འདུག་སེ་ད་ཁོང་ཚོ་བཀའ་མོལ་གནང་བའི་སྐབས་སུ་འདུག་སེ་ཡོད་བསྡད་པ་ད་ཨ་ནི་ཅིག་ ཁམས་པ་བདེ་སྐྱིད་དེ་རིང་ང་ཚོ་སུ་ཆུ་བཞི་སྒང་དྲུག་གི་ཐོག་ནས་ད་ཁོ་གླ་ཆ་དེ་ན་ནིང་ཤུགས་ཆེན་པོ་སྤར་ཡོད་རེད། གླ་ཆ་སྤར་བའི་གཞི་བཟུང་བྱས་ནས་ཚང་མ་གི་ངོས་ལེན་ལས་བྱས་ཡོད་རེད། ཨ་ནི་མ་འོངས་པ་ལ་བརྒྱ་ཆ་འདུག་ཟེར་ནས་ད་ལོ་10་གི་རྗེས་ལ་འདུག་ཟེར་ནས་ཅིག་བརྒྱ་ཆ་ཆ་ཚང་དུ་ཡང་ཡང་བསྐྱར་དུ་དེ་འདྲ་ཤུགས་ཆེན་པོ་ཅིག་དུས་ཚོད་དང་ལྡན་པའི་གི་སྤར་ཡ་དང་དེ་ཚོ་ཚང་མ་འདུག་བཟོས་ཚར་བ་རེད། དེ་མ་གཏོགས་གཞན་ཨ་ནི་ཁམས་པ་བདེ་སྐྱིད་དེ་ནི་ཅིག་ད་ག་ཁོ་ཚོ་སིན་བཞག་གི་འདྲ་བོ་དང་ད་ག་ཁོ་རང་ཚོ་ཨ་ནི་གནད་ཡོད་མི་སྣ་དེ་གི་སོང་སོང་བ་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་ཆགས་ཡོད་མ་རེད། དང་པོ་རྒྱབ་ཀྱི་སྐབས་སུ་སོ་སོ་སོ་མ་རྩ་བཏང་བྱས་ནས་ང་ཚོ་ཁང་པ་ཁྱོན་ནས་མེད་པའི་སྐབས་སུ་ཁང་པ་སོ་སོ་སོ་ག་ནི་ཅིག་ཁང་པ་རྒྱག་པའི་ཆེད་དུ་དཔེ་ཆ་དངོས་ནས་སྤྲད་བྱས་ནས་འདུག་སེ་བཏང་བཞག་པ་ཆགས་བསྡད་རེད། དེ་ཡིན་པའི་ཙང་གནས་སྟངས་དེ་འདུག་སེ་ད་ལྟ་འདི་འདུག་སེ་གནས་ཡོད་རེད། དེ་ཡིན་ཙང་ཁོ་རང་ཚོ་ཁང་གླ་དེ་ཚོ་ཡིན་ན་ད་ལྟ་དུས་ཚོད་འདུག་སེ་ཏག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 ་ང་ཚོ་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ཐོག་ནས་སྤར་བཞག་པ་གཞི་བཟུང་བྱས་ནས་ད་ལྟ་ཁང་གླ་ཡིན་ན་ཆ་ཚང་ཏག་ཏག་འགྲོ་བསྡད་ཡོད་རེད་ཟེར་ནས་དེ་གསལ་པོ་འདྲ་བོ་ཅིག་ཞུས་ན་བསམ་པ་འདྲ་བྱུང་། དེ་ནས་གངས་སངས་ལགས་ཀྱིས་འདི་ནས་མར་དྲི་བ་ཅིག་གནང་ཤག་རྩ་བའི་ང་ཚོའི་སྐབས་ལ་ལས་ཀ་ཧ་ལས་པ་ཅིག་གྲུབ་འབྲས་2020་ག་རེ་ཟེར་20་ནས་ནི་ང་ཚོ་རྩིས་ལེན་པར་ད་རྣམ་པ་ཚོ་ནི་ལྡི་ལི་ལ་ད་ལྟ་བར་སླེབས་སོང་བ་ཡིན་ན་ལྡེ་ར་ལྡུན་དུ་བ་ལ་ནི་དགེ་གསོ་ཁང་རེད། བཟོ་བཅོས་ཡིན་ན་རེད། ཨ་ནི་ཆུ་བཞི་སྒང་དྲུག་གི་ད་ཁང་ཆེན་འདི་བཟོ་བཅོས་ཡིན་ན་གང་ཅིའི་ཐད་ནས་དངོས་གནས་གྲུབ་འབྲས་འདྲ་བོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་ཟེར་ནས་འདུག་ཞུ་དགོས། ད་ཆབ་སྲིད་ཐོག་ནས་ཟེར་ཏེ་ང་ཚོའི་དངོས་གནས་ཅིག་ད་ཅིག་མདོ་ཁམས་པ་ཡོངས་རྫོགས་ཀྱི་ནི་ཅིག་ཚོགས་ཆེན་ཆེན་པོ་ཚོགས་ཡ་དང་དེ་འདྲས་ཀྱི་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ང་རང་ཚོ་མ་འོངས་པའི་གི་ལས་དོན་དང་དེ་འདྲས་ཀྱི་ཐོག་ལ་ཚོགས་ཡ་གི་འཆར་གཞི་ལ་སོགས་པ་ང་ཚོ་མང་པོ་བསྒྲིགས་པ་རེད། ད་དེ་གི་རིགས་དེ་ནད་ཡམས་དང་དེ་འདྲས་ཀྱི་རྐྱེན་པས་ཀྱི་སྐབས་རེ་སྐབས་རེ་ལ་ཨ་ནི་དེ་གི་ད་ཅིག་ཚོགས་འདུ་ཚོགས་ཡ་གི་ཆ་རྐྱེན་ཐོག་ལ་ཡ་རྒྱ་གར་གཞུང་ལ་ཡ་དེ་འདྲས་ཀྱི་ད་ཆ་རྐྱེན་ཤོད་ཡ་དང་དཔེ་ཆ་ཐབས་ཤེས་བཏང་ཡ་དེ་འདྲ་ཡོད་ས་རེད། དེ་གི་རིགས་དེ་ཨ་ནི་སྐབས་རེ་ཅིག་དང་པོ་རྒྱབ་སྐྱོར་རེད་པ་ག་ལ་གང་འཚམ་སླེབས་བསྡད་པ་སྐབས་འདྲ་ཆགས་དེ་ཡང་ནད་ཡམས་ཀྱི་རྐྱེན་གྱིས་དེ་འདྲའི་འདྲ་བྱས་ནས་ཏུ་ཏུ་བྱས་ནས་ང་ཚོ་གི་དེ་ཨ་ནི་རང་བཞིན་གྱི་ད་ཁོ་ནད་ཡམས་ཀྱི་འགལ་རྐྱེན་འཕྲད་སོང་ཟེར་ཡ་དེ་གནད་དོན་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་ཟེར་ནས་འོ་དེ་ཨ་ནི་གསལ་པོ་འདྲ་བོ་ཁྱེད་ལ་ཞུས་ན་བསམ་པ་བྱུང་། ཐུགས་རྗེ་ཆེ། བསྐྱར་དུ་འཚམས་འདྲི་ཞུ་དང་སྦྲགས་བྱས་ལུ་ཤ་ལགས་ཀྱིས་དྲི་བ་གཉིས་གནང་ཤག་དྲི་བ་དང་པོ་དེ་ད་ལྟ་ཨ་ནི་ང་རང་ཚོ་ཨ་ནི་ད་ལྟ་བདེ་ལྡན་རྡོ་རྗེ་བྲག་རི་ཚལ་དྲུང་གཞོན་དངོས་གྲུབ་ཀྱིས་བཏོན་ཤག་དེ་གི་དེ་ག་རེ་བྱས་ཚོ་ད་དེ་གི་ཐོག་ལ་ཡང་ང་ཚོ་ཨ་ནི་གསལ་བཤད་ཟེར་ན་འདྲ་ཆ་ཚང་དེ་ང་ཚོ་དགག་བྱ་གཏམ་གྱི་ཐོག་ད་དེ་གི་དག་བསྡད་པ་འདྲ་བོ་ཅིག་ཆགས་བསྡད་རེད་བསམ་གྱི་འདུག་དགག་བྱ་གཏམ་གྱི་ཐོག་ད་བསྐྱར་དུ་པར་སྐྲུན་བྱེད་ཡ་དེ་ཐོག་ལ་ཡང་ཨ་ནི་ཆོག་མཆན་མ་སྤྲད་པ་དེ་དེ་འདྲ་བྱུང་བྱས་ཚོ་ད་དེ་རྒྱུན་ལས་ཨ་ནི་སྐབས་སྐབས་ཀྱི་སོ་སོ་ཐག་གཅོད་བྱེད་སྟངས་མི་འདྲ་བ་ཡོང་ཡིན་གྱི་རེད་བསམ་གྱི་འདུག་རྒྱུན་ལས་སྔ་མའི་སྐབས་ལ་འདུག་སེ་ཐག་གཅོད་བྱུང་བ་རེད། བཏོན་གྱི་དུས་སུ་བཏོན་པ་རེད། བཞག་གི་དུས་སུ་བཞག་གི་ཡིན་ཟེར་ནས་འོ་འདུག་སེ་བྱུང་བ་རེད་ཟེར། དེ་ང་ཚོ་རྒྱུན་ལས་སྐབས་ལ་འདུག་སེ་ཆགས་ཡོད་མ་རེད་ཟེར་ནས་ཞུ་གི་ཡོད། ད་སྤྱིར་བཏང་ཨ་ནི་རྒྱུན་ལས་སྔ་མའི་ཁོ་རང་ཚོ་གི་ཐག་གཅོད་བྱས་པ་དེ་ཁོ་རང་ཚོ་ཐག་གཅོད་ཅིག་ཆགས་བསྡད་རེད་མ་གཏོགས་དེ་ཨ་ནི་ཡང་ཁོ་གྲོས་ཆོད་ཅིག་རེད། ཐག་གཅོད་ཡང་རྗེས་མ་དེ་འགྱུར་བ་བཏང་ཡོད་པ་དེ་ད་དུང་ཚང་མ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ནས་འདུག་ཞུ་གི་ཡོད། དེ་ནས་གཉིས་པ་དེ་ད་ལྟ་ང་ཚོ་རྒྱབ་སྐྱོར་བྱས་ཟེར་དེ་ག་འདྲ་འདྲ་པོ་ཅིག་རེད་ཟེར་ན་དེ་གཅིག་གསུངས་བྱས། རྩ་བའི་ང་ཚོ་ཨ་ནི་ཨ་ཏ་ནོར་བུ་དེ་འདྲ་བོ་ཡིན་ན་ཨ་ནི་ཧ་ལས་པ་ཅིག་གདན་ས་ཁག་གི་སྔོན་མ་རྒྱབ་སྐྱོར་ཡོད་བསྡད་པ་ཅིག་ཆགས་བསྡད་རེད། ད་དེ་རྣམ་པ་ཚོས་གི་ཨ་ནི་དངོས་སུ་ཕ་གི་ནང་ལ་ད་གདན་ས་ནང་ལ་ཚུར་ཡོང་གི་ཟེར་ན་གནས་སྟངས་ག་འདྲ་བྱས་པའི་ད་རྒྱབ་སྐྱོར་ག་ཚོད་ཟིན་པའི་ཚོར་བ་ཡོད་བསྡད་པ་ཅིག་ཆགས་བསྡད་རེད་བསམ་གྱི་འདུག་དཔེར་ན་འདྲ་པོ་ཆ་བཞག་ན་ནི་ཨ་ཏ་ནོར་བུ་མོན་གྷོ་ད་ལྟ་བུ་ལ་ཕེབས་རྩིས་བྱས་ཀྱི་ཐོག་ལ་གྲ་སྒྲིག་མང་པོ་བྱས་པ་རེད། ཡིན་ན་ད་ཁོང་རང་འདུག་སེ་ཕེབས་མ་ཐུབ་བྱུང་བ་རེད། ཨ་ནི་ཨ་ལགས་ཆོས་མཛད་འཕེལ་རྒྱས་ལབ་བསྡད་རྒྱུ་དེ་གྲ་སྒྲིག་བྱས་བྱས་ནས་ད་འདུག་སེ་བྱས་པ་རེད། ད་དེའི་རིགས་ལ་ལོ་རྒྱུས་མང་པོ་ཡོད་རེད། དེའི་རིགས་དེ་ཨ་ནི་ཆ་ཚང་ཞིག་ཞུ་མི་དགོས་པ་ཅིག་ཡིན། དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དེའི་འོག་དེ་ལ་ཡ་ད་ལྟ་དྲི་བ་ཅིག་གནང་འདུག་བློ་དཀར་གཞུང་དྲང་གི་དྲི་བ་ཅིག་གནང་ཤག་དེ་དེ་ལན་དེ་ཕུལ་གི་ཡིན། འོ་དེ་ནས་ད་ལྟ་གོང་དུ་ལ་ཡ་སྤྱིར་བཏང་ཨ་ནི་བློ་དཀར་གཞུང་དྲང་གི་དྲི་བ་དེ་ལན་དུ་མདོར་བསྡུས་ཅིག་ང་ཚོའི་ངོས་ནས་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ང་རང་ཚོ་གི་ད་ཨ་ནི་སྒྲིག་འཛུགས་དེ་ཐོག་མར་བཙུགས་སྟངས་དང་དེ་ནས་ཕར་བྱས་ནས་བཙུགས་ནས་ད་ལྟ་བར་དུ་དཀའ་ལས་ག་ཚོད་བརྒྱབ་ཡོད་མེད། དེ་ནས་མར་གོང་ས་མཆོག་གདན་འདྲེན་ཞུ་སྟངས་ཀྱི་རིམ་པས་ཀྱི་མར་བང་སྒྲིག་ཡ་དང་དེ་ནས་མར་ཨ་ནི་བཙན་བྱོལ་ལ་སླེབས་བར་དུ་ག་འདྲས་ཅིག་གདན་འདྲེན་ཞུས་ཡོད། ང་རང་ཚོ་ཆུ་སྒང་ཨ་མ་གི་དམག་ག་འདྲས་བཏང་ཡོད་མེད། དེ་ནས་ཆུ་སྒང་ཨ་མ་གི་དམག་ས་ཚུགས་ས་ཚུགས་ལ་གོང་ས་རྒྱག་འོང་དུས་ཀྱི་དུ་སུ་དང་སུ་གི་གདན་འདྲེན་ཞུས་ས་གི་གཙོ་བོའི་མི་སྣ་སུ་ཡིན་དང་དེ་ཚོ་ཚང་མ་འདུག་སེ་རིམ་པས་བྱས་ནས་མར་བང་ཅིག་བསྒྲིགས་ཡོད་རེད། དེ་གི་རིགས་དེ་ད་རྗེས་མ་དེབ་ཐོན་ཡོང་གི་རེད་བསམ་གི་འདུག་དེ་གཅིག་རེད། དེ་ནས་ཁོང་གི་ད་ལྟ་ཨ་ནི་སྔོན་མ་ཨ་ནི་འབའ་པ་སྐལ་བཟང་རྒྱལ་མཚན་ཁོ་ཚོ་དྲངས་དེ་གི་འདུག་ཟེར་ནི་མདོ་སྟོད་ལོ་རྒྱུས་ཆེན་མོ་ཟེར་ཏེ། དེ་མདོ་སྟོད་ལོ་རྒྱུས་ཆེན་མོ་ཟེར་ཏེ་ད་སྐབས་དེ་དུས་དེ་ལ་ཡ་བགྲོ་གླེང་མང་པོ་ཞིག་བྱུང་སོང་། ང་ཚོ་དབུས་རྒྱུན་ལས་ནང་ལ་ཡ་འདིའི་ཐོག་ལ་ཡ་གང་འདྲ་འདྲ་ཞིག་བྱེད་ཡ་གི་ཐོག་ལ་ཡ་འབད་བརྩོན་ད་ལྟ་བར་དུ་བྱས་པ་ཡིན། ད་དེའི་ཆ་ཚང་ང་ཚོ་སོ་ལག་པ་ལ་རག་པ་དང་དེ་འདྲའི་ད་ལྟ་བྱུང་མ་སོང་ཟེར། སྤྱིར་བཏང་རྨང་གཞི་ཡོད་བསྡད་པ་དེ་དེ་གི་དེ་ང་ཚོ་སོ་ལག་པ་རག་ཡ་གི་འབད་བརྩོན་ཞུས་པ་ཡིན། ད་ང་ཚོའི་ལག་པ་ལ་ད་ལྟ་བར་དུ་དེ་ལྟར་ཐོབ་ཡ་གི་དེ་འདྲའི་གོ་སྐབས་ཅང་བྱུང་མ་སོང་ཟེར་ནས་དེ་གསལ་པོ་བྱས་ནས་ཞུས་བཞག་ན་བསམ་པ་བྱུང་། དེ་ནས་ཡང་ཅིག་དྲི་བ་ཆད་པ་དང་ལན་མ་ཐེབས་པ་དེ་འདྲ་ཡོད་ན་ཨ་ནི་རྗེས་ལ་ཡ་ ཁ་གསལ་བཏང་དགོས་ཡ་འདྲ་ན་བཏང་ཆོག་གི་རེད་ཟེར་ནས་ཞུ་གི་ཡོད། དེ་ནས་ད་དེ་ནས་འཆར་གཞི་དང་འདི་འདྲའི་གང་ཡང་གསུངས་མི་འདུག་ཟེར། ད་ང་ཚོ་མདོ་སྟོད་རྒྱ་ཆེའི་མི་མང་གི་སོ་སོ་འདྲ་བོ་ནས་འོས་ཤོག་ཡ་ཐོབ་སོང་པ་ཡིན་ན། ཨ་ནི་ད་དེ་ལ་ཐབས་ལམ་མང་པོ་ཅིག་འདུག་རྒྱ་གར་གྱི་ཁྲིམས་ཀྱི་གཞི་བཟུང་བྱས་བྱས་ནས་སོ་སོའི་གི་དེ་ལ་ཡ་ཐབས་ལམ་མང་པོ་ཅིག་ད་སོ་སོའི་ཉམས་མྱོང་ལ་བརྟེན་པ་བྱས་ནས། ཨ་ནི་ང་རང་ཚོ་ཅིག་དགོས་མཁོ་ཡོད་ཀྱི་མང་པོ་ཅིག་རྒྱ་གར་གཞུང་ལ་ལེན་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་རྒྱ་གར་གཞུང་ལ་ཡ་ང་རང་ཚོ་གི་སྒྲིག་འཛུགས་དེ་དང་དེ་ཚོ་ངོ་སྤྲོད་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ཐབས་ལམ་མང་པོ་ཡོད་བསྡད་པ་དང་། དེ་འདྲའི་འདུག་དེ་གི་རིགས་དེ་སོ་སོའི་སྒོ་ནས་ཅིག་100%་སོ་སོ་བསྐྱར་དུ་ཅིག་ཐོབ་པ་ཡིན་ན། ཨ་ནི་ད་ཉམས་མྱོང་དུ་མ་ཚོར་ན་ག་ལ་གང་ཚོ་ཐབས་ཚ་དེ་མགོ་ག་ནས་བཙུགས་དགོས་མེད། ལས་ཀ་ག་ནས་བྲིས་དགོས་མེད། དེ་ཚང་མ་སོ་སོའི་གི་དེ་ཆགས་འདུག་དེ། ཨ་ནི་དེ་ཚོ་གྲུབ་འབྲས་མཐོང་ཡ་ཡོད་པ་ཅིག་ཆགས་ས་རེད་བསམ་གི་འདུག་དེ་འདྲ་ཡིན་པས་ཙང་ཨ་ནི་དེ་གི་དེ་ཨ་ནི་འཆར་གཞི་འདྲ་བོ་ཆ་ཚང་ཡོད་ཟེར་ནས་ཞུ་གི་ཡོད། ད་རིམ་པས་བྱས་ནས་ང་ཚོ་ཞེ་པོ་ཅིག་ང་ཚོ་100%་ངས་འཆར་གཞི་དེ་སྒང་ལ་འགྲོ་གི་རེད་བསམ། ང་གཅིག་གཅིག་འཆར་གཞི་གཉིས་འཆར་གཞི་ག་དུས་ཞུས་པ་ཡིན་ན། ཨ་ནི་ང་ཚོ་ཚོགས་པ་དེ་ནི་ཁྲིམས་དང་སྒྲིག་གཞི་ཞེ་པོ་ཅིག་ཡོད་རེད། དཔེར་ན་དངུལ་རྩིས་ཀྱི་སྟངས་འཛིན་འདྲ་བོ་ཡིན་ན་ཧ་ལས་པ་དམ་པོ་རེད། བོད་གཞུང་དང་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད་པ། དང་པོ་དཔེ་མ་སྲིད་པའི་རྩིས་ཞིབ་ཡོད་བསྡད་པ་རེད། རྩིས་ཞིབ་བྱེད་མར་ཚོད་དཔག་ཚོགས་ཆུང་ཡོད་བསྡད་རེད། འོ་དངུལ་རྩིས་ཞུ་སྟངས་ཀྱི་ཐོག་ལ་དངུལ་ལ་དངུལ་རྩིས་མ་འགྲོ་བ་ཡིན་ན། དངུལ་རྩིས་ནང་ནས་དངུལ་རྩིས་རྫོགས་སོང་མེད་ན་དངུལ་གཅིག་བཏང་ཆོག་གི་མ་རེད། དངུལ་རྩིས་བཀའ་འཁྲོལ་ལས་ནི་མེད་པའི་བཀའ་འཁྲོལ་ག་དུས་རྫོགས་པ་ནས་དེ་གའི་ལས་མཚམས་བཞག་དགོས་ཟེར་འདྲ་བོ་དང་། ཁྲིམས་དང་སྒྲིག་གཞི་དཔེ་མ་སྲིད་གཙང་པོ་ཡོད་དང་། ཁྲིམས་དང་སྒྲིག་གཞི་མཐུན་པའི་མ་འོངས་པ་དེ་འདྲ་གི་འགྲོ་ས་གི་ལམ་ཁ་ཅིག་གི་ཐོག་ནས་ང་ཚོ་ག་རེ་ཡིན་ན་ལས་ཀ་བྱེད་ཡ་ཐབས་ཤེས་མང་པོ་ཅིག་ཡོད་བསྡད་པ་ཆགས་འདུག་དེ་གི་རིགས་དེ་མ་འོངས་པ་བྱེད་རྩིས་ཆ་ཚང་ཡོད། ལྷག་པར་དུ་གལ་ཆེ་ཤོས་ང་རང་ཚོ་རྒན་རབས་ཚོགས་སྣོན་འདྲ་བོ་ཡིན་ན། ང་ཚོའི་སྐབས་ལ་རྒན་རབས་ཚོགས་སྣོན་དུ་ལ་ཡ་ཨ་ནི་ཅིག་ཆ་ཚང་གི་མི་166་ཞིག་ནས་སྤྲད་དགོས། གཙོ་ཆེ་ཤོས་དེ་དབུས་ས་གི་འབྲེལ་ལམ་ཡག་པོ་བསྟེན་བྱས་ནས་དབུས་ས་གནས་ཁག་ལ་རྒྱབ་སྐྱོར་བྱས་ཀྱིན་འདུག་ཟེར་ནས་ཡོང་བསྡད་ཡོད་པ་ཆགས་འདུག་ས་གནས་ཁག་གི་ལྷག་པར་དུ་ས་གནས་ཁག་མི་མང་གི་ཐོག་ནས་ཧ་ལས་པ་རྒྱབ་སྐྱོར་ཆེན་པོ་འདུག་དེ་འདྲ་ཡིན་པས་དེ་འདྲའི་དབུས་ས་གི་འབྲེལ་ལམ་དང་དེ་འདྲའི་ཡག་པོ་ཡོད་བསྡད་པ་དང་། དབུས་ས་གི་ཐོག་ལ་འདུག་ཡོད་བསྡད་པ་ན་མ་འོངས་པ་འཆར་གཞི་གསར་པ་བཞག་པ་ག་རེ་བསྟན་པ་ཡིན་ན་བསྟན་ས་གི་ལམ་ཁ་ཡོད་བསྡད་པ་ཆགས་བསྡད་ཀྱི་འདུག་དེ་ཡིན་པས་སོ་སོ་འགྲོ་བ་ཡིན་ན་ཨ་ནི་100%་འཆར་གཞི་ཁག་ཅིག་ཡོད། དེ་གི་རིགས་དེ་འགྲུབ་ཐུབ་ས་རེད་བསམ་པ་འགྲུབ་ཡོད་ཟེར་ཞུ་ཡ་ཡིན། ཨའོ་དེ་ནས་ཨ་མྱེས་དགོན།